བདེ་ལེགས། ངའི་མིང་ལ་བསྟན་འཛིན་པད་མ་ཡིན། ད་ལྟ་ང་སམ་བྷོ་ཊ་གོལ་ཌེན་གའོ་ནང་དགེ་རྒན་བྱེད་བཞིན་ཡོད། ད་རིང་ང་སྒྲུང་ཐུང་ཐུང་ཅིག་བཤད་ཡིན། སྒྲུང་དེ་མིང་ལ་ཨ་ཁུ་སྟོན་པ། ཨ་ནི་སྔོན་མ་གཙང་བོད་ཀྱི་ལུང་པ་གཙང་ལ་ཨ་ནི་ལུང་པ་ཆུང་ཆུང་ཅིག་ཡོད་རེད། ལུང་པ་དེ་མིང་ལ་བྲག་དཀར་ལབ་ཀྱི་རེད། ཨ་ནི་བྲག་དཀར་དེ་ནང་ལ་སྤོ་ལགས་ཅིག་ཡོད་རེད། སྤོ་ལགས་མིང་ལ་སྤོ་བཀྲ་ཤིས་ཟེར་གྱི་རེད། སྤོ་བཀྲ་ཤིས་ཁོ་རང་ཨ་ནི་སུ་མཉམ་བསྡད་ཀྱི་ཡོད་ལབ་ན་ཚ་མོ་མཉམ་བསྡད་ཀྱི་ཡོད་རེད། ཚ་མོ་སྐལ་བཟང་མཉམ་བསྡད་ཀྱི་ཡོད་རེད། སྤོ་ལགས་ག་འདྲ་ཡོད་ལབ་ན་སྤོ་ལགས་ཨ་ནི་འོ་མ་འཇོ་དཔེ་མཁས་པོ་ཡོད་རེད་བ། ཨ་ནི་སྤོ་ལགས་ཨ་ནི་སེམས་ཅན་ག་འདྲ་ཞིག་ནས་འོ་མ་དཔེ་འཇོ་མཁས་པོ་ཡོད་རེད། མཛོ་མོ་ཡིན་ནའི་འདྲ། འབྲི་ཡིན་ནའི་འདྲ། ཨ་ནི་འོ་འདི་ག་ཡོད་ལབ་ན་ད་འོ་མ་འཇོ་མཁས་པོ་འདི་གནས་ཚུལ་འདི་ཨ་ནི་ལུང་པ་ནང་ལ་ཚང་མ་ཁྱབ་བསྡད། ལུང་པ་ནང་ཁྱབ་བསྡད་དུས་ཨ་ནི་མི་ཚང་མས་ཤེས་ཀྱི་ཡོད་རེད་བ། ཨ་ནི་ལུང་པ་དེ་ནང་ལ་ཡང་མི་ངན་ཅིག་ཡོད་རེད། མི་ངན་དེ་མིང་ལ་ག་རེ་ལབ་ན་སྐུ་ངོ་དོན་གྲུབ་རེད། ཨ་ནི་སྐུ་ངོ་དོན་གྲུབ་དེ་ག་འདྲ་ཡོད་ལབ་ན་ཨ་ནི་མི་གཞན་པ་གི་རྒྱུ་ནོར་དང་དེ་འདྲ་ལ་ཨ་ནི་འཕྲོག་བཅོམ་བྱས་དང་འཕྲོག་ཡ་དང་ཧམ་པ་བྱས་ནས་འཕྲོག་ཡ་དེ་འདྲ་དཔེ་དགའ་བོ་ཡོད་རེད་བ། ཨ་ནི་སྐུ་ངོ་དོན་གྲུབ་ཀྱིས་ཨ་ནི་ག་རེ་བསམ་ལབ་ན། ཨོ་ད་ངའི་སྤོ་བཀྲ་ཤིས་ཀྱི་འོ་མ་དེ་ཡང་ལེན་དགོས་བསམ་རེད། ཨ་ནི་འོ་འདི་བསམ་ནས་ཨ་ནི་ག་ཅི་རེད། ཁོ་གིས་ཨ་ནི་སྤོ་བཀྲ་ཤིས་ནང་འགྲོ། སྤོ་བཀྲ་ཤིས་ནང་འགྲོ་བྱས་ཨ་ནི་ག་ལབ་རེད། ཨ་ནི་སྤོ་བཀྲ་ཤིས་ལགས། སྤོ་བཀྲ་ཤིས་ལགས་ལབ། ཨ་ནི་ང་རང་གཉིས་བར་ལ་འགྲན་བསྡུར་ཅིག་བཞག་དགོས་ལབ། འགྲན་བསྡུར་དེ་བཞག་དགོས་ལབ་དུས་ཨ་ནི་ག་ལབ་རེད། སྤོ་བཀྲ་ཤིས་འགྲིག་གི་རེད་ལབ། ག་རེ་བཞག་གི་ཡིན་པས་ལབ། ལམ་སང་ག་ལབ་རེད། ང་རང་འོ་མ་འཇོ་རེས་རྩེད་དགོས། འོ་མ་སུས་མང་ང་འཇོ་ཐུབ་ན་འོ་འདི་ཐོབ་རེད། གལ་སྲིད་ང་ཐོབ་པ་ཡིན་ན་ཁྱེད་རང་གིས་ལོ་3་རིང་ག་ལ་ང་ལ་འོ་མ་སྤྲད་དགོས་ཡོད་ལབ། སྤོ་བཀྲ་ཤིས་ག་ལབ། གལ་སྲིད་ཁྱེད་རང་ཤོར་ན་ག་རེ་བྱེད་ཀྱི་ལབ། ང་ཤོར་ན་ལབ་ར། སྐུ་ངོ་དོན་གྲུབ་བསམ་བློ་བཏང་བྱས། ཨོ་ང་ཤོར་ན་ངེད་ཀྱི་ནོར་དེ་ཁྱེད་རང་ལ་སྤྲད་ཀྱི་ཡིན་ལབ། སྐབས་དེ་དུས་ནོར་ལབ་ན་སེམས་ཅན་ལ་གོ་གི་ཡོད་རེད། སྤོ་བཀྲ་ཤིས་ག་ལབ་རེད། འགྲིག་གི་རེད་ལབ། སང་ཞོགས་དེ་ལ་ཨ་ནི་ག་ཅི་རེད། ཨ་ནི་སྐུ་ངོ་དོན་གྲུབ་ཀྱིས་ཡོད་ཨ་ནི་སྤོ་བཀྲ་ཤིས་ཀྱི་ཨ་ནི་མཛོ་མོ་དེ་ཨ་ནི་འོ་མ་འཇོས། འོ་མ་འཇོ་དུས་འོ་མ་ཏོག་ཙམ་ཞིག་འཇོ་ཐུབ་ཡོད་མ་རེད། མི་ཚང་མ་གིས་འཕྱ་ལད་བརྒྱབ་རེད་བ། ཨ་ནི་དེ་རྗེས་ནས་ཨ་ནི་སྤོ་བཀྲ་ཤིས་ཀྱིས་ཨ་ནི་ག་ཅི་རེད། སྐུ་ངོ་དོན་གྲུབ་ནང་འགྲོ་བྱས་ཨ་ནི་འོ་མ་འཇོའི་དུས་ཚོད་སླེབས། ག་ལབ་རེད། སྐུ་ངོ་དོན་གྲུབ་ཀྱིས་ཨ་ནི་འདི་ངའི་ནོར་ཡིན་ལབ། ཨ་ནི་ཁྱེད་རང་འོ་མ་འཇོས་ལབ། སྤོ་བཀྲ་ཤིས་ཧང་སངས། འོ་ཙི་ལ་ལབ། འདི་འདྲ་ག་འདྲ་ཡོང་སྲིད་རེད་ལབ། དེ་མཛོ་རེད་དོ་ལབ། ཁྱེད་རང་གིས་ད་ངེད་ནས་གན་རྒྱ་བཞག་དུས་ཨ་ནི་ང་རང་གཉིས་སེམས་ཅན་སྒང་ལ་བཞག་ཡོད་མ་རེད། འོ་མ་འཇོས་དང་མ་འཇོས་སྒང་ལ་བཞག་ཡོད་རེད། བྱས་ཙང་ཁྱེད་རང་འོ་མ་འཇོ་དགོས་རེད། འོ་མ་མ་འཇོས་ན་ཁྱེད་རང་ཤོར་རེད། ད་རིང་ཁྱེད་རང་གིས་ལོ་3་རིང་ང་འོ་མ་སྤྲད་དགོས་ཡོད་ལབ། གཞན་མེད་ན་ཁྱེད་རང་དེ་ནས་འགྲོ་ཆོག་མེད་ལབ། ཨ་ནི་གནས་ཚུལ་དེ་ཨ་ནི་ག་ཅི་རེད། ཨ་ནི་ལུང་པ་དེ་ལ་ཁྱབ་རེད། ཁྱབ་དུས་ཨ་ནི་ཚ་མོ་དངངས་སྐྲག་ལངས་བྱས་རེད་བ། ཨ་ནི་ཚ་མོ་ལམ་སང་ག་ཅི་རེད། རྒྱུག་ཤར་གློད། ཨ་ནི་ཨ་ཁུ་སྟོན་པ་འགྲམ་འགྲོ། ཨ་ཁུ་སྟོན་པ་སྐུ་མཁྱེན་སྐུ་མཁྱེན། ཨ་ནི་ངེད་ཀྱི་ཨ་ནི་སྤོ་ལགས་སྐྱབས་རོགས་བྱེད་ད་ལབ། ཨ་ནི་ཨ་ཁུ་སྟོན་པ་གིས་བསམ་བློ་བཏང་ར། ཨོ་ཇུས་ཤིག་རྙེད། ཨ་ནི་ཨ་ཁུ་སྟོན་པ་ལ་ཨ་ནི་འགྲིག་རེད་ལབ། ཨ་ནི་སང་ཞོགས་དེ་ཨ་ཁུ་སྟོན་པ་གིས་ཡོད་རྩམ་ཁུག་ནང་ལ་ག་ཅི་རེད། ཨ་ནི་རྩམ་པ་ཡིན་མདོག་མདོག་དཀར་པོ་ཅིག་བླུགས་ནས་འཁྱེར་འགྲོ། ཨ་ནི་སྒོ་སྲུང་བ་ཡིས་ག་རེ་རེད་ལབ་དུས་ཨ་ནི་དེ་རྩམ་པ་རེད་ལབ། ཨ་ནི་སྤོ་བཀྲ་ཤིས་སྐྱེལ་ག་འགྲོ་ཡ་ཡིན་ལབ། ཨ་ནི་སྤོ་བཀྲ་ཤིས་སྐྱེལ་ག་འགྲོ། ཨ་ནི་སྤོ་བཀྲ་ཤིས་ལ་སྤྲད་རེད་བ། ཨ་ནི་སྤོ་བཀྲ་ཤིས་ཨམ་ཅོག་ནང་ལ་ལབ། ཨ་ནི་སྤོ་བཀྲ་ཤིས་འགྲིག་རེད་ལབ། ཨ་ནི་སང་ཞོགས་དེ་ལ་ག་ཅི་རེད། སྤོ་བཀྲ་ཤིས་ཀྱིས་ཨ་ནི་འོ་ཟོ་འཁྱེར་སླེབས་རེད་བ། འོ་མ་གི་འོ་མ་བླུགས་སའི་གི་སྣོད་འོ་ཟོ་འཁྱེར་སླེབས་བྱས། ཨ་ནི་འོ་ཟོ་ནང་ལ་ཆུ་ཕྱེད་ཀ་བླུགས་རེད་བ། ཨ་འཁྱེར་འགྲོ། ཨ་ནི་འོ་མ་འཇོ་གི་ཡོད་མདོག་མདོག་བྱས་རེད་བ། ཨ་ནི་ཁ་སང་གི་རྩམ་ཁུག་ནང་ཡོད་རྒྱུ་གི་ཨ་ནི་འོ་རྩམ་དེ་ཡོད་རེད་བ། ཨ་ནི་འོ་མ་ཆུ་ནང་བླུགས། ཨ་ནི་འོ་མ་བསྒྱུར། ཨ་ནི་ཡར་བཀྱགས་ནས་འཁྱེར་སླེབས་རེད་བ། ཨ་ནི་འཁྱེར་སླེབས་དུས་ཨ་ནི་མི་ཚང་མའི་མདུན་ལ་སྟོན་དུས་ཙམ་པ་ཨ་ནི་དེ་འོ་མ་རེད་བ། ཨ་མི་ཚང་མས་ག་ལབ་རེད། ཨོ་སྤོ་བཀྲ་ཤིས་ཀྱིས་འོ་མ་འཇོས་ཚར་དོ། སྤོ་བཀྲ་ཤིས་ཐོབ་སོང་། སྤོ་བཀྲ་ཤིས་ཐོབ་སོང་ལབ། ཨ་ནི་སྤོ་བཀྲ་ཤིས་ཀྱིས་ལབ། སྐུ་ངོ་དོན་གྲུབ་ལགས། ད་ཁྱེད་རང་གིས་ཤོར་སོང་ཟེར། ང་ཐོབ་སོང་ཟེར། ད་བྱས་ཙང་ཁྱེད་རང་གི་མཛོ་དེ་ང་འཁྱེར་འགྲོ་གི་ཡིན་ལབ་དུས་ཨ་ནི་སྐུ་ངོ་དོན་གྲུབ་རླུང་ཟ་རོ། རྐང་པ་བརྡབ་གོ་ཨ་ཕྱིར་རོ། ཨ་ནི་མ་བྱེད་ཀ་མེད། ད་ཁོ་རང་ཤོར་རོ། ཨ་ནི་སྤོ་ལགས་ལ་སྤྲད་འོ་ཐུག་ར། ཨ་ནི་སྤོ་ལགས་ཀྱིས་ག་ཅི་རེད། ཨ་ནི་མཛོ་དེ་འཁྱེར་ནས་ནང་ལ་ལོག་ནང་ལོག་དུས་ཙམ་པ་ལ་ཨ་ནི་ཚ་མོ་གིས་ཟེར། ཨ་ནི་སྤོ་ལགས་སྤོ་ལགས། ཨ་ནི་ཁྱེད་རང་ག་འདྲས་བྱས་ནས་ནང་ལ་སླེབས་ཐུབ་ཟེར་ལབ་དུས་ཨ་ནི་ག་ལབ་རེད། ཨོ་ཚ་མོ། ཨ་ནི་འདི་ཨ་ནི་ཨ་ཁུ་སྟོན་པ་གི་བཀའ་དྲིན་རེད་ཟེར་བ། ཨ་ཁུ་སྟོན་པ་གིས་ཁ་སང་ང་ལ་རྩམ་པ་ཡིན་མདོག་མདོག་བྱས་བྱས་ཨ་ནི་རྩམ་ཁུག་ནང་ལ་འོ་རྩམ་འཁྱེར་བཞག་ཨ་ནི་ངས་འོ་རྩམ་དེ་ཆུ་ནང་ལ་བླུགས་དུས་ཙམ་པ་ལ་ཨ་ནི་འོ་མ་བསྒྱུར་སོང་། བྱས་ཙང་སྐུ་ངོ་དོན་གྲུབ་ཤོར་ཡིན་པ་སོང་ཙང་ཨ་ནི་སྐུ་ངོ་དོན་གྲུབ་ཀྱིས་ཨ་ནི་ང་མ་བཏང་རང་བཏང་ཐུག་རེད། ངས་མི་ངན་དེ་ཨ་ནི་ཁ་ལོས་བཅག་ཐུབ་སོང་ཟེར། ཁ་གཏད་བཅག་ཐུབ་སོང་ལབ། དེ་ནས་བྱས་ནས་ཨ་ནི་སང་ཞོགས་དེ་ལ་ཨ་ནི་སྤོ་བཀྲ་ཤིས་དང་ཚ་མོ་གཉིས་ཨ་ནི་ག་ཅི་རེད། རྩམ་པ་དང་འོ་མ་འཁྱེར་བྱས་རེད་བ། ཨ་ནི་ཨ་ཁུ་སྟོན་པ་ལ་ཐུགས་རྗེ་གནང་ཞུས། ཨ་ནི་དེ་འདྲས་བྱས་ནས་ཨ་ནི་སྒྲུང་རྫོགས་རེད། ཨ་ནི་སྒྲུང་འདི་ནང་ལ་རྒན་ལགས་འགྲོ་བས་ན་ག་རེ་ལན་འདུག་ལབ་ན་བསླབ་བྱ། ཨ་ནི་ཁྱེད་རང་ཚོ་ལས་ཀ་ག་རེ་བྱེད་ནའི་བསམ་བློ་བཏང་དགོས་རེད། བསམ་བློ་བཏང་ནས་ལས་ཀ་བྱེད་དགོས་རེད། གཅིག་བྱས་སོང་། གཉིས་པ་དེ་ག་རེ་ལབ་ན། ཨ་ནི་ཁྱེད་རང་གིས་ཨ་ནི་མི་གཞན་པ་གིས་རོགས་པ་བྱེད་ན་ག་དུས་ཡིན་ན་ཁྱེད་རང་དྲན་པ་བརྗེད་ཀྱི་ཡོད་མ་རེད། འདི་ལ་ག་རེ་ཡོད་རེད། དྲིན་ལན་ཕར་འཇལ་དགོས་རེད་ཟེར་བ། སྤོ་བཀྲ་ཤིས་དང་ཚ་མོ་ནང་བཞིན་ག་ཅི་སོ། ཨ་ཁུ་སྟོན་པ་གིས་རོགས་པ་བྱེད་པའི་རྔན་པ་ལ་ག་ཅི་སོ་རྩམ་པ་དང་འོ་མ་སྐྱེལ་སོང་བ། ད་ག་ནང་བཞིན་ཁྱེད་རང་གིས་ཨ་ནི་ཁྱེད་རང་ལ་རོགས་པ་བྱེད་མཁན་བྱུང་ན་ཕར་ལ་ཡིན་གཅིག་མིན་གཅིག་དྲིན་ལན་འཇལ་དགོས་རེད། ད་ག་རང་ཡིན། ཐུགས་རྗེ་གནང་།